བཀྲ་ཤིས་པའི་ཉི་མ་ལུང་པ། དོན་འགྲུབ་པའི་སྡེ་རོང་ས་ཆ། ཁམས་སྡེ་རོང་རྫོང་ལ་ཚལ་བུ་ཡི་གཞས་དང་ཆུ་ཡ་སྒང་གི་ཞབས་བྲོ་དགུ་འགྱུར། ཞོ་ལུང་གི་སྒྲ་སྙན། བ་ཁ་ཡི་བྱམས་ཆང་སོགས་ས་གནས་ཀྱི་ཁྱད་ཆོས་འབུར་དུ་ཐོན་པའི་དམངས་ཁྲོད་སྒྱུ་རྩལ་སྣ་ཚོགས་ཡོད་པ་མ་ཟད། ཉི་འོད་ཕོག་ཡུན་རིང་ལ་ས་བབ་དམའ་བ། ཤིང་སྡོང་འདྲ་མིན་སྣ་ཚོགས་སྐྱེ་ཐུབ་པའི་ཐོན་ཁུངས་ཕུན་སུམ་ཚོགས་པའི་ས་ཆ་ཞིག་ཀྱང་རེད། འོ་ན་ཞབས་བྲོ་དགུ་འགྱུར་ཡིན་ནམ་ཞབས་བྲོ་སུམ་འགྱུར་ཡིན་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་སྡེ་རོང་རབ་རྒྱས་དང་མཉམ་དུ་དཀར་མཛེས་ཁུལ་སྡེ་རོང་རྫོང་མཁར་ཆུང་གྲོང་དུ་སོང་ནས། གྲོང་ཚོ་དེའི་དམངས་ཁྲོད་སྒྱུ་རྩལ་བ་ཁག་ཅིག་དང་མཉམ་དུ་ཞབས་བྲོ་དགུ་འགྱུར་སོགས་ས་གནས་དེའི་རིག་གནས་ལ་རྒྱུས་ལོན་ཞིག་བྱེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་རོང་རྫོང་མཁར་ཆུང་ཞེས་པའི་གི་ས་ཆ་ཞིག་ན་ཡོད། ད་དེ་རིང་ང་ཚོའི་དགེ་རྒན་རྣམ་པ་དང་མཉམ་དུ་སྡེ་རོང་གི་དམངས་ཁྲོད་བྲོ་གི་རིག་གནས་སྐོར་ནས་ཁ་བརྡ་བཟོ་རྒྱུ་ཡིན། དགེ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་སྡེ་རོང་ས་ཞིག་བང་གི་དེ་ནས་སྡེ་རོང་ཉི་མ་ལུང་པ། ཉི་མ་ལུང་པ་ཟེར། ཉི་མ་ཉི་མ་ཚ་མོ་དྲོ་མོ་ཤར་ད། ཨོ་ཤར་རེད། སྡེ་རོང་ལས་ཚ་དེ་ང་ཤི་དུ་ངོ་དོང་ནས་ནང་ན་ཡི་ད་དེ་ལས་ཀྱི་ངོ་ནང་ན་རེད་དེ། ད་ཚོ་ས་ལ་ཆར་པ་དྲོ་མོ་འབབ་རེད་དེ་རྒྱུ། སྡེ་རོང་ལ་ཆར་པ། ཆར་པ་དྲོ་མོ་འབབ་མ་རེད། ཆར་པ་དྲོ་མོ་འབབ་མ་རེད། སྐམ་ས་ཤི་དང་ཁོ་སྐམ་ས་རེད། སྐམ་ས་རེད། ཁ་བ་ཁ་བ་འབབ་རེད་ཁ། ཁ་བ་དྲོ་མོ་འབབ་མ་རེད་ཨ་ར། ཁ་བ་གཙོ་བོ་དེ་རི་སྐེད་ལ་འབབ་རེད། འདི་ན་ལ་ས་ཆ་དེ་ནས་འབབ་གྲོང་ནང་ལ་དྲོ་མོ་འབབ་ཐུབ་མ་རེད། ལོ་བཞི་ལྔ་ལྔ་དྲུག་དེ་འགོར་རེད་མོ་རི་དེ་ར་འབབ་ན་ལས་ཆུ་མ་ཐུབ་མ་ཐུབ་ལས་ལ་ཆེན་པོ་རེད། ད་ཁྱོད་ཚོ་གི་ཁ་བ་ཅིག་རེ་ཞུས་ན་ཞིམ་པོ་ཡིན་ནོ་ཤ་ཅི་ར། ད་ཚོ་ས་དུས་རྒྱུན་ཁ་བ་འབབ་རེད། རེད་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 རེད། ང་ཚོ་ས་ལ་ཁ་བ་འབབ་དུས་དེ་ཡོད་ར། རྩེད་མོ་རྩེ་རྒྱུ་ཡོད་ར། ཡ། རྩེད་མོ་རྩེ་ཟེར་ན་ད་ཁ་བ་འབབ་དུས། ང་ཚོ་སྤུ་གུ་ཆུང་ཆུང་ཚང་མ་དེ། འདི་ཁ་བ་བྱུང་ནས། དེ་ནས་དུད་ཚང་གཅིག་གི་ཁོང་དེ་ཁྱིམ་ནང་ལ་ཕེབས་སོང་ན་དེ་ནས་ཁོ་ལ་ཟ་རྒྱུ་འདྲ་སྤྲད། ད་ང་ཚོ་འདོན་མོ་བཟོ་ས་འདྲ་བཟོ། དེ་འདྲ་ཁ་བ་རྩེད་མོ་རྩེ། ཁ་བ་རྩེད་མོ་དེ་འདྲ་རྩེ། རེད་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 རེད། ཨ་ཕ་ད་མིང་ཅི་བཏགས་ར། ང་ལ་མིང་ཟེར། མིང་ཅི་བཏགས། ཟླ་བ་ཚེ་རིང་། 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 ཁྱོད་ལ། ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་མ། ཚེ་རིང་ལྷ་མཚོ། ཚེ་རིང་ལྷ་མཚོ། ཨོ་ཚེ་རིང་ཅོ་ཅོ་ཡིན་ས། སྡེ་རོང་གི་མི་ཚོ་ཕལ་ཆེར་ཚེ་རིང་མོ་ཡོད་ཀྱི་རེད། ཚང་མ་ཚེ་རིང་ཅོ་ཅོ་རེད། ཨ་ཡ་རེད་རེད། ད་རྒན་རབ་རྒྱས་ང་ཚོ་ཞིག་རེད་རེད། ལགས་སོ་ལགས་སོ། ད་ང་ཚོ་སྔ་མ་སྡེ་རོང་ལ་སླེབས་དུས་གཅིག་ན་ས་དམའ་ས། མཚོ་འཕགས་2000ཁ་ལ་མ་གཏོགས་མི་འདུག་ཨ། རེད་ལགས་སོ། དེ་ནས་ཤིང་སྡོང་འདྲ་མི་འདྲ་དང་དེ་ནས་འབྲུ་རིགས་འདྲ་མི་འདྲ་སྐྱེ་ས་ཨ་རེད། ལགས་སོ། ཟ་རྒྱུ་མང་པོ་ཡོད་ས་དེ་ནས་ས་ཆ་ཅིག་རེད་གོ། ད་འདི་རེད། ད་ང་ཚོ་འདི་ཡོད་ས་ཤིང་འདི་ལ་ཡག་མོ་ཞིག་འདི་ཤིང་འདི་ག་འདྲ་ཟེར་ལེ་ཡིན་ན། ཤིང་འདི་ལ་རེད་ད་ཅིག་གོ་ས་རེད། ཀུ་ཤུ་ཀུ་ཤུ་རེད། ཀུ་ཤུ་ཀུ་ཤུ་རེད། འདི་ནོ་ཤིང་ཀུ་ཤུ་ཤེས་གི་རེད། ཀུ་ཤུ། དེ་ནས་ཤིང་ཏོག་ཤིང་འདྲ་མི་འདྲ་ད་རུང་འདི་མ་ཡིན་པ་འདི་ས་ཆ་ལ་ཤིང་འདྲ་མི་འདྲ་ཨ་ཡོད། ཨོ་ཡོད་ཡོད། ད་12་13་14་དུ་ཡོད་ར། ཤིང་སྣ་ཁ་མི་འདྲ་གས། ད་ཁོ་དེ་འབྲས་བུ་ཅན་གྱི་དེ། འབྲས་བུ་མཐོང་རྒྱུ་ཡོད་གས། འབྲས་བུ། འབྲས་ལྡན་གྱི་ཤིང་འདྲ་པོ་དེ་15། འབྲས་ལྡན་གྱི་ཤིང་ཨོ་14་15་གྲངས་འོང་ཅི་ཡོད་ས། ཤིང་ཏོག་གི་རིགས་ཅི་ན་ཅི་ན་ཡོད་ན་ད། དེ་ནས་རྒྱ་སེ། དེ་ནས་འོ་སེ། དེ་ནས་ལུ། དེ་ནས་ནང་ཕིང་གོ། དེ་ནས་ཨ་མའི་འབྲས་བུ། དེ་ཨ་མའི་འབྲས་བུ་ཀུན་པའི་དྲ་གྲོགས་ཀྱི་རྒྱ་ཤོག་སེམས་ཀྱི་རེད། འོང་གི་ཡོད་པ་ན་འོང་ན་ཡག་བ་རེད་ར་ར་ཆ་རེད། འདྲ་མི་འདྲ་གྲངས་ཡོད་ས། དེ་ནས་ཡ་རེ་ནང་དེ་ད་ཡིན་ནི་ཚོ་དེ་དེ་ནས་དེ་ཕི་པ་ས་དེ་ཉོ། དེ་ཚོ་ལ་ཡོད་ལ་རེད། ད་ལྟ་མང་པོ་ཅིག་ཚུགས་འདུག་ཨ། དེ་ནས་ད་གང་ག་ས་དེ་ཉོ་ཧ་ར་ཨིན་ག་ར་ཀ་མོ་ས་དེ་ཉོ་ཧ་ང་མོ་ང་མོ་ལ་ཐུག་ང་རེ་ད་ན་ཉོ་ཤིན་ཅི་ཡེ་རེད། རྒན་ལ་ཟེར་རེད། རྒན་གྲོང་གཙོ་བོ་རྒན་གྲོང་ར། རྒན་གྲོང་རྒན་གྲོང་རྒན་གྲོང་ན་ཨོ་གྲང་མོ་ཡོད་ས། ཉི་མ་གྲང་མོ་ཚ་ཚ་དེ། ཉི་མ་ཚ་ན་ཡོད་ཤིང་ཏོག་ཚོ་ཡག་མོ་ཤེས་ཤེས་ཡོད་ས། ཁོ་ཚོ། མ་ཟད་ཉི་མ་གྲང་མོ་ཚ་ཚ་དེ་ཤིང་ཏོག་ཚོ་མ་ཤེས་ན་མ་ཤེས་ས་ཞིག་དེ་མ་ཡིན་ས་རེད། ཁོ་གཙོ་བོ་དེ་འདྲ་ཅིག་རེད་རྒན། ང་ཚོ་སྤྱིར་བཏང་སྡེ་རོང་གི་ཤིང་ཏོག་དེ་སྔས་མ་ཡིན་ན་ཅིག་རང་གི་ཞིང་ཁ་ལ་ཆེད་དུ་བཙུགས་མཁན་ཟེར་དེ་འདྲ་ཡོད་མ་རེད། ད་སྔས་མ་གཙོ་བོ་རེད། ཀུ་ཤུ་དང་ཅིག་ཁམ་བུ་སྟར་ཀ་དེ་ཚོ་ར། དེ་ནས་ད་རུང་ལི་ཟེར་དེ་འདི་ཀུ་ཤུ་ང་ཚོ་ས་ཆ་འདི་ལ་ཀུ་ཤུ་ལ་ལི་ཟེར་རེད། རེད། ད་ཁོ་ལི་ཟེར་དེ་ད་རུང་ཡང་ཅིག་རྒྱ་ལི་བོད་ལི་ཟེར་དེ་ཡང་ཁ་ཁ་ལི་ཅིག་ཡོད་རེད། ད་དེ་ཚང་མ་ཅིག་ཟ་ཚར་དུས་འབྲས་བུ་དེ་དེ་ས་ལྷུང་འགྲོ་དུས་དེ་ནས་ཡར་བསྡུས་ཡོང་ཉེ། བྱས་པ་དང་ང་ཚོ་ཁམ་བུ་དང་ཅིག་དེ་ཚོ་ད་ལྟ་ཡིན་ན་ཡང་ཁམ་བུ་དང་སྟར་ཀ་དེ་ཚོ་ལ་གོང་དེ་ཚོ་ཡོད་ར། རེད་རེད་རེད། དེ་ནས་ཡང་རང་རང་གི་ཞིང་ཁ་དེ་ཚོ་རང་རང་གི་བདག་པོ་རྒྱག་ཡ་ནི། དེ་རེད་དེ་རེད། ཆེད་དུ་དམིགས་སུ་ད་ཅིག་ཤིང་བཙུགས་ཟེར་ཡ་དེ་དཀོན་པོ་དཀོན་པོ་རེད། ད་ཁོ་རང་ རང་བྱུང་ནས་དེ་འདྲ་ཡར་བསྡུས་ཡོང་མཁན་དེ་མང་པོ་རེད། ཆེད་དུ་བཙུགས་མི་དགོས་མཁན་རང་ཤུགས་ཡར་སྐྱེས་ཡོང་མཁན་ཅོ་ཅོ། ཨོ་ཡ་མཚན་རེད་ཡ་མཚན་རེད། ད་དཔེར་ན་རང་རང་སྒོ་ར་ནང་ལོགས་ད་རང་རང་བཙུགས་ར། རེད་རེད་རེད་རེད། ད་ཅི་ལུག་གི་བཙུགས་ས་སྒོ་ར་འདྲ་པོ། ཁམ་བུ་གི་སྒོ་ར་འདྲ་པོ་ད་དེ་འདྲ་ཡོད་རེད། ཡག་མོ་རེད་ཡག་མོ་རེད་ཡག་མོ་རེད། དེ་ནས་ཞིང་དེ་ན་ཞིང་ཆེ་པོ་ཡོད། ཞིང་མོ་ག་ཚད་ཡོད། ད་འདི་ན་ཐང་ཆེ་པོ་མེད་ས་དེ་ཞིང་ཆེ་པོ་ཡོད་ཀྱི་མ་རེད། ཞིང་ཆེ་པོ་ཡོད་མ་རེད། འདི་ཞིང་ཆེ་ཡོད་ནི་ཉིན་མོ་ལ་རྨོ་གྲོ་ཁ་ལག་དེ་རེད། ཞིང་རྨོ་གྲོ་ཁ་ལག་དེ་ཨ་ར། དེ་གཙོ་བོ་འདི་ན་ཅི་ཅི་ལྟ་རེད་ཞིང་ནང་ལ། ཞིང་ནང་ལ་ན་རེ་རེ་རེ་ཕེ་ཀ་རི་ནོ་གྲོ་ལྟ་རེད། ང་ཚོ་ ཀ་རི་གྲོ་ཟེར་ཟེར་ཡོང་ནས་དེ་ཕེ་རི་པ་ཀུ་ཙོ། དེ་ཁྲི་ཅི་ལྟ། དེ་གྲ་ལྟ། ཁྲི་ཟེར་ལ་ད་ཡོད། ཁྲི་ཡོད། ཁྲི་དེ་གཙོ་བོ་ཐུག་པ་འཐུང་ས་འདྲ་རེད། དེ་ནས་གྲ་ལྟ། གྲ་བོ་ཚོ་གྲ་བོ་ཡོད། འོ་མ་ཕུན་སུམ་ཚོགས་པ་རེད། ལོ་གཅིག་ལ་སྟོན་ཐོག་གཉིས་རེ་ལེན་མཁན་རེད། རེད་རེད་རེད། ངས་འབའ་བ་ཤི་པའི་ཐོག་ལ་དབྱར་གྱི་སྟོན་ཐོག་ཉིས་བརྩེགས་ཟེར། འབའ་ཐང་མི་སི་སྟོན་ཐོག་ཉིས་བརྩེགས་ལེན་མཁན་ཡོད་ས་མ་རེད་ཟེར། སྡེ་རོང་ལ་ན་འདྲ་ཡིན་ཟེར། རེད་རེད། རེད་རེད་རེད། ལགས་སོ་ལགས་སོ། ད་ང་ཚོ་ཡག་མོ་ཞིག་གི་ཤིང་འདི་འདྲ་ཡག་མོ་ཞིག་ང་ཚོ་གོ་ཐོས་ཡིན་ན། སྡེ་རོང་གི་གྲོ་གི་ནང་ནས་ཞབས་བྲོ་དགུ་བརྒྱ་གྲོ་གི་ནང་ལ་ཤིང་དུ་དང་འབྲེལ་བ་ཡོད་མཁན་གྱི་གྲོ་དེ་འདྲ་ཡོད་རེད་ཟེར་ད། རེད། ད་དེ་རིང་ང་ཚོ་དང་པོ་ལ་ཤིང་དང་ལྗོན་ཤིང་དང་འབྲེལ་བ་ཡོད་མཁན་གྱི་གྲོ་ཡག་མོ་ཞིག་འདུག་ན། ག་ནས་ག་ནས། སྤྱིར་བཏང་གྲོ་གི་ནང་ལོགས་ལ་དཔག་བསམ་ལྗོན་ཤིང་ཟེར་ཡ། ཙན་དན་ལྗོན་ཤིང་ཟེར་ཡ་འདྲ་མང་པོ་ཅིག་དཔག་བསམ་ལྗོན་ཤིང་། ཙན་དན་ལྗོན་ཤིང་། ད་ང་ཚོ་འདི་དཔག་བསམ་ལྗོན་ཤིང་ཡིན་ད། ང་ཚོ་དཔག་བསམ་ལྗོན་ཤིང་ད་ནས་ང་ཚོ་གྲོ་གི་དཔག་བསམ་ལྗོན་ཤིང་ཟེར་དེ་ཡག་མོ་ཅིག་བཀོད་ན། རེད། ད་གྲོ་དཔོན་དགེ་ལགས་ཡིན། ཨ་ཁྱོད་ཀྱིས་ཅིག་བཀོད་ཞིག་ད་ཁྱོད་ཚོ་ཚང་མ་འདས་ཤོག་ཨ། ཡ་གྲོ་ང་ཡག་མོ་ཅིག་བཀོད་ཤོག་དཔག་བསམ་ལྗོན་ཤིང་ན་ཞིང་མོ་ཀུན་ནས་དཔག་བསམ་ལྗོན་ཤིང་རྩ་བ་ཡ། རྩ་བ་ལ་ས་གཞི་བྲིས་སོང་། དཔག་བསམ་ལྗོན་ཤིང་སྐེ་ལ་ཡར་སོང་། སྐེ་ལ་ཐང་ཆུ་ལོ་མ་ཅན། སྐེད་པ་ལ་ཡར་ཞིང་ལོ་མ་ཅན། ལོ་མ་ཅན། དཔག་བསམ་ལྗོན་ཤིང་རྩེ་ལ་ཡར་སོང་། རྩེ་མོ་ཐང་ཆུ་འབྲས་བུ་དག་ཅེས། རེད། རྩེ་མོ་ཐང་ཆུ་འབྲས་བུ་དག་ཅེས། ཡག་མོ་ཡིན། ད་དེ་ངག་གི་འཐེན་དུ་ཡ། ཅི་ཐེན་ཟེར་ཡང་ཐུང་ཡང་། གྲོ་ཞིང་ཐུང་ན་ཡང་། རེད། རེད་ཨ། ཡ་ཡག་མོ་འདུག་ཡག་མོ་འདུག་ད་ཆོག་ཡག་མོ་ཅིག་གི་གྲོ་མོ་ཕར་དྲུང་རིང་པོ་ན་ཅིག་གཏོང་གི་འདུག་རེད། སྡེ་རོང་ཁུ་རུ་དེ་རིང་གི་ད་ལྟ་དེ་གི་དཔག་བསམ་ཤིང་གི་ལྗོན་ཤིང་དེ་ལྟ་བུ་རེད། སྡེ་རོང་གྲོ་གི་དེ་ཁྱད་ཆོས་འདྲ་གཙོ་བོ་ག་རེ་ཡིན་ན། སྤྱིར་བཏང་སྡེ་རོང་གི་གྲོ་ནང་ལོགས་ལ། མ་གཞི་སྡེ་རོང་ཟེར་ཡ་དེ་རྨོ་འཕྲུལ་རིག་གནས་ཕུན་སུམ་ཚོགས་པ་ཅིག་རེད། རེད་རེད། ཁོ་ལུང་པ་རིགས་ལ་མ་འདྲ་བ་གི་རྨོ་འཕྲུལ་རིགས་འདུག་བ། ལགས་སོ། དེ་ནས་གྲོ་ལ་ཡང་ཅིག་ལ་ལ་མི་འདྲ་ས་ཡོད་རེད། རེད། དེ་ནས་གཙོ་བོ་ཁོ་གི་ང་ལྟ་ནང་ལོགས་ལ་གྲོ་ཆ་འདྲ་པོ་དེ་གཉིས་རེད་ད། གཅིག་དེ་གྲོ་ང་རིང་ཟེར་ཡ་ཕར་རྒྱང་རིང་པོ་ད་ལྟ་དེ་ཕར་གཏོང་ཡི་འདུག་ང་རིང་ཟེར་བ། དེ་ནས་ཡང་གྲོ་གཅིག་ནང་ལོགས་ལ་ང་ཐུང་ཟེར་ནས་ང་ཐུང་ཐུང་དེ་ཕར་གཏོང་དུ་འགྲོ་ཡ་གཅིག་སྣ་ཁ་གཉིས་འདུག་ལགས་སོ། དེ་ནས་ཚིག་གི་ངོས་ལ་བཤད་པ་ཡིན་ན་ཁོ་རང་གཅིག་དཔེར་ན་གངས་སྟོད་ཡིན་ན་སེང་གེ་ཡིན་རྒྱུ། དེ་ནས་འདི་སྤང་ཚང་ཡིན་ན་ཤ་བ་ཡིན་རྒྱུ། དེ་ནས་བྲག་སྐེད་ཡིན་ན་རྒོད་ཕྲུག་ཡིན་རྒྱུ། ད་དཔེར་ན་བླ་མ་ཡིན་ན་འདི་ཆོས་གོས་ཞྭ་སེན་ཡིན་གྱི་རྒྱུ། དེ་ནས་དཔོན་པོ་ཡིན་ན་ཅིག་འདི་རྟ་ཕོ་བ་ཞྭ་ཡིན་གྱི་རྒྱུ། དེ་ནས་རོང་དང་མིང་སྲིང་ཡིན་ན་ནི་བཞེས་ར་གྲོ་སོ་ཡིན་གྱི་རྒྱུ། ད་དེ་འདྲ་རིམ་པ་རིམ་པ་བསྒྲིགས་ནས་ཚིག་གི་ངོས་ལ་དེ་འདྲ་བྱས་རེད། སོ་རེད་སོ་རེད་སོ་རེད་སོ་རེད། ཡ། ཚིག་གི་ངོས་ལ་ད་ཅིག་ཁོ་དཔེ་དང་དཔེ་མཚོན་གྱི་ངོས་ལ་དེ་འདྲ་ཅིག་གྲོ་ཆ་འཛོམས་དགོས་ཡ་འདྲ་ཅིག་རེད། ཡ། རེད་རེད་རེད་རེད། ཡག་མོ་ཡོད་ས། ད་ནི་རྒན་ལགས་དེ་རེད། ཁྱོད་ཚང་མ་ཁྱོད་ཚོ་ཞབས་བྲོ་འཆམ་རྒྱུར་དགའ་མོ་ཡོད་ཀྱི་རེད། དགའ་མོ་ཡོད། བྲོ་འཆམ་རྒྱུར་དགའ་མོ་ཡོད་ར། ཡིན། དེ་དུས་ང་ཚོ་བོད་ཟེར་གྱི་དེ་སྣང་བ་སྐྱིད་པོ་གྲོང་ཡིན་རེད་ཟེར། ལ་ལས་ཀྱི་འདུག་གྲོང་ཆུང་ཀྱི་དེ་འདྲ་ལ་གྲོང་དགའ་རེད་ཟེར། དེ་ང་སྡེ་རོང་ལ་སླེབས་ཀྱི་ལ་ང་ལ་ཚོར་སྣང་སྤྲང་མོ་ཞིག་འདུག་སྡེ་རོང་གི་མི་ཚང་མ་དེ་ཉམ་ཆུང་། བག་ཆགས་པོ། ཕ་ད་བསམ་པ་བཟང་པོ་ངོ་འཛིན་འཛིན་འཛིན་སྐད་འཛིན་འཛིན་དེ་འདྲ་ཡོད་དོ་གོ། ད་ལྟ་ང་ཚོ་ཡར་སླེབས་འོང་དུས་ཇ་འཐུང་ཤོག་ཁྱོད་ཡར་འོང་ཤེས་བཀའ་ཤོག་ཟེར་ནས་དེ་འདྲ་ཟེར་མཁན་སྤྲང་མོ་ཅིག་རེད། དེ་ང་ཚོ་ས་ཆ་མང་པོ་ལ་སོང་ད་རུང་ང་ཚོ་གི་བོད་རང་གི་ད་སྲོལ་རྒྱུན་ཡག་མོ་དེ་ད་རུང་སྡེ་རོང་ས་ཆ་ལ་ཡག་པོ་ལྷག་འདུག་ཟེར་གྱི་དེ་འདྲའི་སྣང་བ་བྱུང་། ང་ཚོ་ས་ཆ་ག་ན་ཞིག་འགྲོ་ན་ཨོ་ཚུར་ཤོག་ཇ་འཐུང་ཤོག་ང་དེ་འདྲ་ཟེར་མཁན་ཡོད་དོ་གོ། ད་ཡང་ས་ཆ་ཞིག་མང་པོ་སར་ད་གནའ་སྔ་མ་ནས་ང་ཚོ་དེ་རིང་གི་ལུགས་སྲོལ་ཡོད་ར། ལུགས་སྲོལ་དེ་མེད་པ་ཆགས་འདུག་ཨ། དེ་རེད་རེད། ད་ལྟ་རེད། ད་དེ་ཡིན་དུས་ལ་ང་ཚོ་གི་འདི་ཟེར་ཡོང་དུས་ཁྱོད་ཀྱི་དེ་ནས་སྡེ་རོང་ས་ཆ་ལ་ཞབས་བྲོ་900་ཟེར་གྱི་ཡོད་རེད་ཟེར། ལགས་སོ། ཞབས་བྲོ་900་ད་དྲུག་རེད་ཨ་རེད། རེད་རེད། དེ་ཡིན་ན་ཞབས་བྲོ་900་ཟེར་དེ་ཅི་རེད། དེ་ལ་ཕྱི་ཕྱི་ན་ཅི་ཡ་རེད་ན། ཞབས་བྲོ་900་ཟེར་སྤྱིར་བཏང་ཁོ་བྲོ་ནང་ལོགས་ཀྱི་ད་བྲོ་གི་ཚན་པ་གཅིག་རེད། སྡེ་རོང་གི་བྲོ་ནང་ལོགས་སྐད་གྲགས་ཆེ་ཤོས་གཅིག་རེད་ད། ཁོ་རང་ཞབས་བྲོ་900་གི་གོ་རིམ་འདྲ་པོ་བཤད་སོང་ན་དང་པོ་དེ་གཡུ་ཡི་ཟེར་གྱི་འདུག་གཡུ་ཡི་ཟེར་དེ་ཅི་རེད་ཟེར་ན། ང་ཚོ་གི་བསམ་བློ་གཏོང་སྟངས་ལ་ད་དེ་འགྲིག་མེད་མི་ཤེས་ད་ནི། ད་དབྱངས་སུ་འདྲ་པོ་ཞིག་ཨ་ཡིན་ནའང་བསམ་སོང་། ཁོ་བྲོ་ར་དེ་དཔེར་ན་དུད་ཚང་གཅིག་ནང་འཆམ་ན་འདྲ། དེ་ནས་ས་གཅིག་ནང་འཆམ་ན་འདྲ། ང་ཚོ་བོད་ཀྱི་དབྱངས་ཟེར་ཡ་དེ་གལ་ཆེ་བ་ཅིག་བརྩི་འདུག་དེ་ནས་དབྱངས་སུ་ཨ་ཡིན་ནའང་བསམ་འདུག་དེ་ནས་མར་ཅིག་ཁྲོམ་གཞས་རྒྱག་རྒྱུ་ར། ཁྲོམ་གཞས་དེ་དེ་ནས་ཁ་སང་ང་ཚོ་ཁྲོམ་གཞས་བཤད་པ་དེ་དང་གཉིས་ཀ་ཡང་ལ་ལ་ཅིག་མི་འདྲ་ས་ཡོད། འདི་ཁྲོམ་གཞས་དེ་གཙོ་བོ་ག་རེ་ཟེར་ན། མི་ཚང་མ་ཚོ་འཛོམས་ཤོག་བྲོ་འཆམ་ཤོག་ཟེར་ཡ་འདྲ་ཅིག་ཨ་ཡིན་བསམ། དེ་ནས་ད་རུང་བཞི་བ་ཕོ་ཟེར་འདུག་བ། བཞི་བ་ཕོ་ཟེར་ནས་བྲོ་དངོས་སུ་མ་འཆམ་གོང་ལ་བཞི་བ་བྲོ་ཡི་མགོ་འདོན་ཡིན་ཟེར་ནས་ད་ཡ་ཅིག་འཆམ་བཅུག་རོགས་ཟེར་ནས་བཞི་བ་ཕོ་ཅིག་འདྲ་ཅིག་ད་དུས་ཚང་མ་ང་ཚོ་ཕར་སྤྲང་མོ་ཅིག་འཆམ་དགོས་མ་རེད། ད་ཕར་ལེན་ན་ཆོག་རེད། རྒྱང་རིང་པོ་ཕར་ལེན། དེ་ནས་བུ་གི་ལེན་བུ་མོ་གི་ལེན་བུ་གི་ལེན་བུ་མོ་གི་ལེན་དེ་འདྲ་ལེན་ཟེར། དེ་ནས་གཞི་ནས་དངོས་སུ་བྲོ་དེ་འཆམ་གྱི་འདུག་བ། དེ་ནས་ཁོ་བསྡུས་པ་གི་ངོས་སུ་བཤད་པ་ཡིན་ན་ཁོ་རང་ལ་ཅིག་ཞབས་བྲོ་བསྡུས་པ་རྒྱག་སྟངས་དེ་900་900་ཟེར་ཡ་དེ་ཅིག་གཅིག་གི་མིང་ལ་ཤི་ལ་བཏགས་པ་འདྲ་ཞིག་རེད་ད། ཁོ་ཞབས་བྲོ་300་ཡོད་རེད། ཞབས་བྲོ་600་ཡོད་རེད། 900་ཡོད་རེད། དེ་ནས་ད་རུང་ཧོ་སི་ཞབས་བྲོ། 900་ཚང་མ་ཡོད་ས་རེད། ད་རུང་ཧོ་སི་ཞབས་བྲོ་ཟེར་ཡ་འདྲ་པོ་ཁོ་དེ་འདྲ་ཡོད་རེད། ད་ཅི་ཧོ་སི་ཞབས་བྲོ་ཟེར་ཡ་དེ་ཡང་ཚུར་བསྐོར་རྒྱུ་ཕར་བསྐོར་རྒྱུ་དེ་འདྲ། ད་ཅི་བསྡུས་པ་མི་འདྲ་ཡ་ལྔ་དྲུག་དྲུག་ལྡན་ཟིན་འདུག་རེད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 ། ཏག་ཏག་རེད། ད་དེ་འདི་ཞབས་བྲོ་900་ཟེར་དུས་མི་བཏགས་མ་གཏོགས་ཞབས་བྲོ་300་ལ་ཡོད། 600་ལ་ཡོད། 900་ལ་ཡོད། ད་ཁི་བསྡུས་པ་དེ་བསྡུས་པ་ཟེར་ཡ་དེ་ར་འདྲ་འདྲ་འདྲ་དྲུག་འགྲོ་ཡ་ད་ཅི་གསུམ་འགྲོ་ཡ་ད་དགུ་འགྲོ་ཡ་དེ་འདྲ་འདུག་ཞབས་བྲོ་900་ཁྱོད་ཁྱོད་རང་གཉིས་ཞབས་བྲོ་900་འཆམ་ཤེས། འཆམ་ཤེས་ཀྱི་ར། འཆམ་འཆམ་ཤེས་རེད་ཟེར། འཆམ་ཤེས་ཀྱི་ར་རེད། རིགས་ཟེར་ཅིང་ཀྲང་ཡི་ཙི་ཟེར། འཆམ་འཆམ་དཀའ་མོ་ཡོད་རེད། ཞབས་བྲོ་900་ད་བདེ་མོ་ཞིག་འཆམ་ན། བང་བང་ཁྲེ་གན་ནི་འོང་ཇ་ཟེར་རེད་ཨ་ར། ཁོ་རེ་པའི་པའི་ནི་སུ་ཉེ་ཅི་ཟེར་རེད། ཁྲེ་ཡིན་ན། གྲུ་བཞི་པའི་ཆང་དེ་རེད་ཨ་ར། གྲུ་བཞི་པའི་ཆང་དེ་རེད། དེ་ནས་བཞི་བ་གཅིག་པའི་ལན་ནང་ལ་གོ་ས་ད། བཞི་བ་གྲུ་ཡིན་གོ་དེ་ནས་བཞི་བ་གཅིག་པའི་ལན་དེ་ནས་དེ་ནས་ཞག་དྲུག་པའི་ཟེར། ཞག་དྲུག་ཟེར་དེ་ནས་ནང་ལ་པའི་གྲུ་གུ་ཆང་གི། བཞི་བ་ཀུན་ལན་རེ་ནང་ཀུ་ཟོ་བ་མོ་བཞི་བ་ལན་རེ་ཨ་རེ་ཚུའི་ཟེར་འོ་ཀུ་ཚུ་གི་དྲུག་གི་ཕྱི་ཁྲིད་ཅིག་ཟེར། ཨུ་ཀུ་པའི་ཡི་ཨུ་ཀུའི་ངང་ཐོག་པའི་ཡི་བཞི་བ་ལེན་གི། གྲུ་ཆང་ཤིས་ཉི་གི་འདོད་ན་བུ་མོ་ཡི་ཡི་ཁྲེ་ཁྲོ་སི་རེ་ན་སྲིད་པ་གི་ན་པའི་ངེ་དེ་རེ་ལ་ཁུའི་ངང་ཐོག་ཨུ་ཀུའི་ཨོ་ཁུ་གྲུ་ཨུ་ཀུ་ཁྲེ་ཅི་ཟེན་དེ་རོ་སི་ངང་ཐོག་བཞི་བ་འབོད་ཁྲི་རེ་ན་གྲུ་ཨུ་ཀུའི་ག་རེ་ཟེན་ཁུ་ཧ་ཁུ་དེ་རེ། བཀྲ་ཤིས་པའི་ཉི་མ་ལུང་པ་དོན་གྲུབ་པའི་སྡེ་རོང་ས་ཆ། ཁམས་སྡེ་རོང་རྫོང་ལ་ཚལ་བུ་ཡི་གཞས་དང་ཆུ་ཡ་སྒང་གི་ཞབས་བྲོ་900། ཞོགས་ལུང་གི་སྒྲ་སྙན། བ་ཁ་ཡི་ཞབས་འཆམ་སོགས་ས་གནས་ཀྱི་ཁྱད་ཆོས་འབུར་དུ་ཐོན་པའི་དམངས་ཁྲོད་སྒྱུ་རྩལ་སྣ་ཚོགས་ཡོད་པ་མ་ཟད། ཉི་འོད་ཕོག་ཡུན་རིང་ལ་ས་བབ་དམའ་བ། ཤིང་སྡོང་འདྲ་མིན་སྣ་ཚོགས་སྐྱེ་ཐུབ་པའི་ཐོན་ཁུངས་ཕུན་སུམ་ཚོགས་པའི་ས་ཆ་ཞིག་ཀྱང་རེད། འོ་ན་ཞབས་བྲོ་900་ཡིན་ནམ་ཞབས་བྲོ་300་ཡིན་ཟེར་ན། དཔེར་ན་རྫ་ཆུ་ཁ་དེ་རང་འགྲོ་ཟེར་རྩྭ་ཐང་སྒོ་ལ་བཙན་ཐང་སྐོར་འགྲོ་ཟེར་ཆོག་ཅིང་ག་དེ་ནས་དཀར་མཛེས་ཀྱི་དཀར་མཛེས་ཞབས་བྲོ་ཟེར་དུས་ལག་པ་གཡུག་རྐང་པ་གཡུག་སྤྲང་ཆོག་རེད་གོ། དེ་སྡེ་རོང་གི་དེ་ལ་ལག་པ་གཡུག་ཅིང་ག་དེ་རེད། དེ་མང་ཆེ་ཆེ་དེ་ཨ་འདྲ་བཟོ་ཅིག་མང་པོ་འདྲ་ཅིག་རེད། དེ་ལ་རྒྱུ་མཚན་འདྲ་ཅིག་ཡོད་ཀྱི་རེད། དེ་རྒྱུ་མཚན་གཙོ་བོ་གཉིས་འདྲ་ཅིག་འདུག་བསམ། ད་ང་རང་གི་བསམ་བློ་གཏོང་སྟངས་ཡིན་ན་རེད། དེ་གཅིག་དེ་ཅི་རེད་ཟེར་ན། ས་ཆ་གི་ཁོར་ཡུག་ད་ཅི་སྡེ་རོང་དེ་རོང་ས་ར། རེད་རེད་རེད། ད་སྤྱིར་བཏང་བོད་ལ་ང་ཚོ་རོང་ཆེན་བཞི་དང་རོང་ཆུང་བཞི་ཟེར་ཡ་ཡོད་ར། ད་རུང་རོང་ཆེན་བཞི་དང་རོང་ཆུང་བཞི་གི་ནང་ལོགས་དེ་གཅིག་རྫི་རོང་ཚུད་པ་རེད། དེ་མ་རོང་ཆུང་བཞི་ནང་ལོགས། རེད་རེད་རེད། དེ་ནས་རོང་ལ་རོང་བས་བརྒལ་ཚར་དུས་དེ་ནས་ཤུལ་ཟེར་ཡོད་ར། ད་ང་ཚོ་སྡེ་རོང་གི་ས་ཆ་ཚོ་གི་མིང་བཏགས་ལུགས་ལ་ལྟ་ཆོག་རེད། དཔེར་ན་འགའ་རེ་ཕོ་དང་མདོ་ནས་བསྡད་མཁན་དེ་ཚོ་ལ་ཕོ་མདོ་ཟེར་ཡ་འདྲ་པོ། ཡུལ་མདོ་ཟེར་གྱི་འདུག་དེ་ནས་སྐེད་དང་འདི་ཤོད་ལ་བསྡད་མཁན་དེ་ཚོ་སྐེད་ཤོད་ཟེར། ད་ཤོད་མང་པོ་ཡོད་རེད་ད། རེད་རེད་རེད། དེ་ནས་ ཆུ་གི་ཡར་ནང་སྒང་ལ་བསྡད་དེ་མཁན་ཚོ་ཆུ་ཡར་སྒང་ཟེར་དེ་འདྲ་ད་དེ་ཚོ་མང་པོ་ཞིག་ཡོད་ར། དེ་ས་གནས་དེ་འདི་དོག་པོ་ཡིན། གུ་དོག་པོ་ཡིན་དུས་ཀྱི། ལག་པ་ན་ཅིག་ཅུང་ས་དྲོ་པོ་ཅིག་མེད་ལ་ཟེར་ཟེར་ར། ད་རུང་རྒྱུ་མཚན་གཅིག་དེ་དེ་རེད། ད་རུང་རྒྱུ་མཚན་གཅིག་དེ་ང་ཚོ་སྡེ་རོང་གི་མི་ཡི་གྲུབ་ཆ་ནང་ལོགས་ལ་རིགས་མི་འདྲ་མཁན་ཟེར་གི་ན་ད་ཅིག་གསུམ་འདྲ་པོ་ཞིག་ཡོད་རེད་ཟེར་ད་མཁས་པ་ཚོ་གིས་གསུངས་འདུག་ད་གཅིག་དེ་གཙོ་བོ་ང་ཚོ་ས་གནས་འདི་གི་བསྡད་དེ་སྔོན་མ་ནས་ས་གནས་འདི་ལ་ཡོད་མཁན་གྱི་མི་གཅིག་རེད། དེ་ནས་ད་རུང་གཅིག་དེ་འདི་རེད། ང་ཚོ་བཙན་པོ་གི་འདུས་སྲོང་མང་པོ་ཅིག་དེ་སྐོར་ལ། དེ་འཇང་ལ་དམག་རྒྱག་དུས། དེ་ནས་དམག་ཡར་ལོག་འོང་དུས་ང་ཚོ་བཙན་པོ་གི་རིགས་གཅིག་དེ་ན་ཡོད་ཟེར་ད། དེ་རྒྱུད་པ་ན་ལྷག་སོང་། རྒྱུད་པ་ལྷག་ཐུབ་མཁན། ད་རུང་གཅིག་དེ་འཇང་གི་རིགས་ར། འཇང་གི་དམག་རྒྱག་དུས་འཇང་གི་མི་ཉུང་ཉུང་ཅིག་ཡོད་ཡིན་ས་ར། དེ་ནས་དེ་འདྲ་ཡིན་ཚར་དུས་ང་ཚོ་གི་ཆང་ལོ་དེ་དམག་གི་འདི་གཉིས་ཀ་ད་ལྟ་དམག་གི་ལུས་རྩལ་སྦྱོང་ཡ་ཡོད་ར། དམག་གི་ལུས་རྩལ་སྦྱོང་ཡ་གི་རྣམ་པ་འདྲ་ཅིག་ཡོད་རེད། ད་ཞོ་ཆང་ཡིན་ན་འདྲ་ཅིག་གྲོ། བཙན་པོ་དམག་གི་རྒྱལ་བ་གི་དམག་ཞུ་ཚོ་ཅིག་དམག་དེ་བས་ག་ལེ་ག་ལེ་འགྱོ་འགྲོ་ན་སོང་། ད་ངས་ལྟ་ན་རྒྱུ་མཚན་དེ་གཉིས་ཀ་ཅིག་འདུག་སོང་ད། རེད་རེད་རེད། ཨ་ཕ་ད་དེ་དེ་ལ་ཅི་ར་འདྲ་གི་ལག་པ་དེ་ཅུང་ཐོག་ལ་ཁྱོད་ཚོ་ད་ཁྱོད་ཀྱི་གྲོ་གཞན་པ་ལ་ལྟ་ར། སྡེ་རོང་གི་དེ་གྲོ་ལ་ཆེ་ཆུང་ན་གཙོ་བོ་ཅི་ཡོད་ད། ཡུལ་མི་ཁུ་ལ་ཡང་སེ་ཨ་ནི་ཡིན་ནི་ཁུ་ལ་རང་རང་ཡུལ་མི་རེ་རེ་ཡི་ལོ་སི་རེ་རེ་པས་རེ་ར། རེད་རེད་རེད་རེད། ཡུལ་མི་རེ་ལོ་སི་རེ་ཡོད་ཡ་ནང་དེ་གྲོང་ཁྱེར་དེ་ཚོ་རེད། ཨ་ནི་སེ་ཁུ་རེ་ཁུ་ཞག་རེ་དེ་སེ་དེ་རེད། དེ་འདི་དེ་བ་ར་འདི་དེ་རེད་ལ་དེ་འདི་དེ་བ་མ་རེད། དེ་འདི་དེ་དེ་རེད་པས་ན་ཡི་དེ་ཡག་པ། འགྲོ་ཉིན་ནི་ཞག་རེ་དེ་ཉིན་གོ་སེ་རེ་འདྲ་འདྲ་པོ་ཡང་དེ་རེད། ཞག་རེ་དེ་ནི་གྲུ་ཆག་ཉིན་ཁུ་རེ། རྐུ་མ་གར་བཙལ་ནས་ཡག་པ་གར་སོས་ཡོད་གི་ཟེར། ཁོང་ལ་གཉིས་ཀ་མཉམ་པོ་རེད་འདུག་ཨ་ཕ། མགོ་ལ་རྐུ་མ་གར་བཞག་མཉམ་པོ། ང་ཚོ་དེ་ཚོ་གྲོ་ཆག་དེ་ལག་པ་འདི་ཆག་དེ་ལ་རྐུ་མ་འདི་གཉིས་ཁ་ཁ་བཟོ་དགོས། ཨ་ནི་འདི་གཉིས་མཉམ་པོ་ཆག་དྲན། ཁོང་ལ་མཉམ་དྲན། རེད་རེད་རེད། དེ་རྐུ་མ་ཕྱི་བཙལ་ནས་ཡག་པ་ཕྱི་སོས་ནས་རྐུ་མ་བཙལ་དེ་ནས་ཡང་འདི་དེ། ཨ་ནི་ལྷོ་ནས་ལམ་ལྷོ་དེ། རེད་རེད་རེད་རེད། ད་ལྟ་རེད་ལ་དེའུ་ཆེ་ཆེ་ཅི་རེད་འགའ། རེད་རེད་རེད་རེད། ད་ཁ་རུ་གི་ཞབས་བྲོ་དགུ་རྒྱབ་ཟེར་ཡ་ཅིག་དེ་ད་གྲོ་གི་ནང་ནས་ཅིག་300 600ཟེར་མང་པོ་ཡོད་རེད་ཟེར་རེད། ད་ཁོ་རང་ཅིག་དཔེར་ན་འཇུ་པ་འཇུ་པ་ཆང་གི་ཉིན་ན་300རྒྱབ་ནས་བཤད་འདྲ་ཆོག་ར། རེད་རེད་རེད། ད་རུང་པས་དེ་ཚེ་འགྲེམས་གི་ཆང་གི་600དེ་ནས་པ་རྫི་པོ་འདྲ་ཅིག་ང་ཚོ་གཉེན་སྟོན་དེ་ཚོ་ནང་ལོགས་ལ་པ་900བཟོ་གི་ར། ད་དེ་འདྲ་ཅིག་ཡིན་ས་རེད། དེ་ནས་ཡང་མི་གི་འདི་ག་ལེ་ཁྲོད་900རྐྱང་པ་བཟོ་ན་ག་ལེ་ཡོད་ར། རེད་རེད་རེད། 300 600དེ་འདྲ་བཟོ་ཆོག་གི་རེད་སོང་། ད་ཁོ་ཞིབ་ཏུ་ཞིབ་ཕྲ་ལྟ་ཡོང་དེ་དེ་འདྲ་ཡོད་རེད། ད་རེད་རེད་རེད། དེ་ཚང་མ་གི་ཞབས་བྲོ་དགུ་རྒྱབ་ཞབས་བྲོ་དགུ་རྒྱབ་ཟེར་ཟེར་ད། ཞབས་བྲོ་དགུ་རྒྱབ་ཆོག་དཀའ་མོ་ཡོད་རེད། ཞབས་བྲོ་དགུ་རྒྱབ་གི་ཆོག་དཀའ་རེད་འདུག་ཁྲོམ་གཞས་ཆོག་དཀའ་རེད། ཆེན་མོ་ཨ་ར། ཞབས་བྲོ་དགུ་རྒྱབ་ཆོག་དཀའ་རེད། དགུ་རྒྱབ་ཆོག་དཀའ་རེད། དགུ་རྒྱབ་རེད་པ་ཕ་དེ་གི་དེ་གི་ཕ་ད་ཕ་ག་ལི་ཁ་པོ་ཡིན། ལུས་པོ་སྦྱོང་བརྡར་ཡག་མོ་འཕྲད་ས་ར། རེད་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 རེད། ལགས་སོ་ལགས་སོ་ལགས་སོ། ད་ལྟ་རེད། ད་དཔེར་ན་ཕྱི་དྲོ་སྔོན་གྱི་ཁྱོད་ཚོ་འདྲ་པོ་བྱས་ནས་ད་མང་ཁྱོད་ཚོ་གསུམ་དེ་ཞིང་པ་རེད་ཨ། ལས་བྱེད་པ་རེད། མ་རེད་ཨ། སི་མ་སོང་ཞིང་པ་རེད་ཨ། ཞིང་པ་ཡིན་ན་ད་གཙོ་བོ་དེ་ཞོར་ལས་ཞིང་ལས་མང་པོ་ལས་དགོས་རེད་རེད། ཞིང་ལས་ལས་འོང་དེ་སྐབས་སུ་ལ་ད་ང་ཚོ་ལ་ལས་ཀ་མང་པོ་ལས་འོང་དེ་ལ་ཡང་ང་ཚོ་བོད་ཟིག་དེ་ལས་ཀ་ལས་རྒྱུ་ཤོག་གི་ལ་གླུ་ལེན། གླུ་ལེན་རྒྱུ་ཤོག་དུ་ཡང་ལས་ཀ་ལས་རྒྱུ་དེ་ནི་དགའ་པོ་འདུག་ཨ། དེ་ང་ཚོ་གོ་དེ་ན་དཔེར་ན་སྡེ་རོང་འདི་ཚོ་ས་ཆ་ལ་དཔེར་ན། ཁྱོད་ཚོ་གི་ཟེར་ན་འདི་གི་ཞི་མོ་གི་ར། ཞི་མོ་གི་ར། ད་ལྟ་འཕྲུལ་ཆས་གི་མོ་རེད་འདུག་གཟུགས་གི་མོ་རེད། ད་ལྟ་འཕྲུལ་ཆས་རེད། འཕྲུལ་ཆས་རེད། ད་འཕྲུལ་ཆས་ཡིན་ན་དེ་གཞས་གཏོང་རྒྱུ་མ། གཟུགས་གི་མོ་ན་དེ་ནི་ཡང་གླུ་ན་ལེན་རྒྱུ་ཡོད་ན་མི་ཤེས་ཨ། གླུ་ལེན་དུ་རེད་རེད། ཞི་མོ་རེད། ད་ཞི་བུ་མོ་ཚོ་མོ་རྒྱུ་མ་རེད། ཞི་བུ་མོ་མ་རེད། བུ་ཚོ་མོ། དེ་ནི་དེ་ཡིན་ན་བུ་གཏོང་མཁན་ཡིན་གྱི་རེད་རེད། ད་མཚམས་འདི་ནི་རྒན་ལགས་ཀྱིས་ཞི་མོ་དེ་གི་གཞས་ཀྱི་བཏང་ན། ཨ་ཡ། ཞི་མོ་རེད་ནི་དེ་རེད་ཀར། རེད། མོ་ཆུ་བ་རེད། རེད། ཀུན་རུང་གི་རེད། གྲའུ་སྟོད་འདི་རེད་མ་རེད། གྲ་ཤིང་སྟོད་འདི་རེད། རེད། ཁོ་ང་གཉིས་སྙིང་མོ་འདི་རེད། རྡོ་རེད་ས་རེད། རྡོ་རེད། དེ་ནས་ཨ་ལ་ཅི་ཙ་ཨི་ཟོ་རེད་པ་ན་ང་པའི་སེར་པོ་ཨི་ཟོ། དེ་ནས་བུ་མོ་བཀྲ་རེད། དེ་ཟོ་རུ་སི་ཨི་ཟོ་ཨ་གོ་ཨ་རེད། རུ་སི་རེད། དེ་ནས་དེ་མོ་གཉིས་པ་ཨ་ལ་ཅི་ཏིང་ཨི་ཟོ་ནས་གི་ཉ་ལ་པའི་ན་ང་པའི་སེ་དེ་ནས་དེ་ནས་ངས་ཨ་རིང་ཤིང་སྟོད་ནས་རྡོ་པོ་གན་རྡོ་པའི་ཨ་ལ་ཅི་ཐིང་། ཨི་ཟོ་གི་འགྲོ་སི་རེད། གན་དོ་པ་ར་ནི་གན་དོ་ལ་ན་ང་པ་སེ་དེ་ཉོ་ནོ་སེ་དེ་ཅི་ཡོད་ཟེར་རེད་སེ། དེ་རེད་ན་མེ་ཅི་མོ་ཟོ་ཀེ་དེ་ཟ་རེ་ཀེ་པ་མོ་ཟོ་ཀེ་ན་ཧེ་པ་མོ་ཚོ་པ་སེ་པེ་འདྲ་ན་དེ་རེད་ན་ཀུ་ཡི་ཟོ་རེད། དེ་རེད་ཁོ་ང་གཉིས་སི་ཉིན་ཡང་འདི་མཚོ་ནང་ཡོང་གན་དོ་ནོ་མོ་དེ་རེད། ཁོ་ཚུགས་པ་ཅི་དོ་དེ་གྲ་རི་ཧེ་མ་ཡིན། ཁོ་ཆ་ཙི་གྲ་རི་རུ་ཁོ་ཤིང་ཏོ་ཡི་གི་དེ་ནས་མཚོ་ནང་ཡོང་ཁོ་ཁོ་དེ། ཡི་ལ་ཡ་མོ་ཤོ། ཨ་ཀི་ དེ་མལ་ཆུ་བསྐུས་ཏེ་གཙོ་བོ་དེ་གཟུགས་ལ་གཡང་ལྷ་ཟེར་ནས་ཁྱོད་བཀའ་དྲིན་ཆེ་བ། གཡང་ལྷ་ཡིན། ཁྱོད་གཡང་འདྲ་ཡིན། ད་ཁྱོད་མེད་ན་ང་ཚོ་ཤི་མོ་ཐུབ་ཀྱི་མ་རེད། ཚེ་རིང་། ད་དེ་ཡིན་དེ་ལ་ད་དཔེར་ན་སྡེ་རོང་ལ་འབྲུ་རིགས་མང་པོ་ཡོད་ས་དེ་ལ་ད་ན་སྡེ་རོང་ལ་སྐད་གྲགས་ཆེ་པོ་དེ་རྒུན་འབྲུམ་གི་ཆང་། ཆང་དམར་པོ་དེ་སྐད་གྲགས་ཆེ་པོ་འདུག་ཨ། ད་ང་ཚོ་འདི་ན་སྡེ་རོང་ལ་སླེབས་དེ་ཆང་དམར་པོ་མང་པོ་ཁོ་ཚོ་གིས་འཐུང་རྒྱུ་ཡོད་ཤིང་ག་དེ་ཆང་དམར་པོ་དེ་ད་ལྟ་ལེན་མཁན་མང་པོ་འདུག་ཨ། དེ་བོད་ཆང་ལ་ལེན་མཁན་ཡོད་ཀྱི་རེད། ཁྱོད་ཚོ་ད་དེར་ཚོ་ཆང་ཉན་ཤེས་ཡོད་ཁྱོད་ཚོ་གི་ཆང་ཉན་ར། ཆང་ཉན་ཤེས་ཀྱི་རེད། འདི་ལ་ར་ནི་ཁོ་ཡི་དེ་ར་ར། མ་ཁྲེ་ནམ་ཡོད་ཡི་ཟས་ད་དེ་ནམ་མ་ཚོ་ཕེ་ཏི་ཀོ་ཕིང་སོ་ཚོ་ནོ་མ་རེད་ཨ། རེད་རེད་རེད། དེ་ཆང་གི་ཆང་གཞས་ཡོད་ཀྱི་རེད། ཆང་གཞས་ཡོད་ཀྱི་ར། ར་རྒྱ་ཁོ་ཚོ་སོན་ལ་རེད། དེ་རིང་ཆང་གཞས་ཡག་མོ་ཅིག་ཉན་རྒྱུ་རོགས་མ་ཞིག་ང་ཡང་ཁྲིན་ཏུ་ཕར་འགྲོ་མེད་ད། དྲང་མོ་ཡོད་དྲང་མོ་ཡོད་ངོ་མ་ཡོད། དེ་སྡེ་རོང་ཁོ་རང་གི་ཁྱད་ཆོས་འདུག་ཨ། ང་ཚོ་སྤྱིར་བཏང་གི་ཆང་གཞས་ཡིན་ནའང་ཆང་གཞས་ཡིན་པ་འདྲ་ནའང་ས་ཆ་རང་རང་སོ་སོ་ལ་ཁྱད་ཆོས་ཡོད་ད། ད་དེ་འདྲ་བོ་དེ་ངོ་མ་སྡེ་རོང་གི་ཁོ་རང་གི་ཁྱད་ཆོས་ཡག་མོ་འདུག་དེ་ནི་ང་ཚོ་གི་གོས་ཡིན་ན་ཡང་ཚང་མ་འདྲ་འདྲ་རེད། ཡང་སྡེ་རོང་གི་གོས་ལ་ཁྱད་ཆོས་ཡོད་ད། བུ་མོ་ཚོ་གི་སྐྲ་བཞར་སྟངས་དང་དེ་རིང་འདུག་ཨ། ང་ཚོ་བྲོ་ཡིན་ནའང་དཔེར་ན་དཀར་མཛེས་ལ་བྲོ་ཡོད་རེད། སྡེ་དགེ་ལ་བྲོ་ཡོད་རེད། ཆབ་མདོ་ལ་བྲོ་ཡོད་རེད། ཡང་སྡེ་རོང་གི་བྲོ་ཟེར་ན་ཁོ་རང་གི་ཁྱད་ཆོས་ཅིག་འདུག་ཨ། དེ་ང་ཚོ་ས་ཆ་སོ་སོ་རང་གི་ཁྱད་ཆོས་དེ་ཡར་རྒྱུན་འཛིན་བཟོ་རྒྱུ་དེ་གལ་ཆེན་པོ་འདུག་ཨ། དེ་རེད་འདུག་ཨ། ད་དེ་འདི་ད་སྡེ་རོང་རབ་རྒྱས་ཀྱི་ད་ལོ་ཁ་ཤས་ནང་ལ་དམངས་ཁྲོད་ཀྱི་སྡེ་རོང་གི་དམངས་ཁྲོད་ཀྱི་རིག་གནས་ལ་ཞིབ་འཇུག་དང་ད་ལས་ཀ་ལས་བསྡད་པའི་སྐབས་སུ་ལ་གཙོ་བོ་ཁྱད་ཆོས་ཡོད་ས་དེ་སྟབས་བདེ་མོ་ཞིག་ངོས་ནས་ང་ལ་ངོ་སྤྲོད་ཅིག་གནང་ན། སྤྱིར་བཏང་སྡེ་རོང་གི་རིག་གནས་འདི་ཕུན་སུམ་ཚོགས་པ་ཅིག་རེད། ད་ཁོ་བྲོ་གླུ་གཞས་དེ་ཚོ་ཀུན་ལ་དཔེ་བཞག་སྟེ་བཤད་པ་ཡིན་ན། ད་བྲོ་རྐྱང་པ་ལ་བཤད་ན་ལ་ཁོ་རང་རིགས་མི་འདྲ་ནི་མང་པོ་ཅིག་རེད། དེ་ནི་ད་ལྟ་ང་ཚོ་ཕར་མི་ལ་བརྩི་བཀུར་བྱེད་ཡག་གི་བྲོ་འདྲ་པོ། དེ་ནས་ཕར་སྐྱེལ་ཡག་གི་བྲོ། ཚུར་བསུ་ཡག་གི་བྲོ། དེ་ནས་ཅིག་ཡིད་ཆེས་ཡག་གི་བྲོ། དེ་ནས་མཛའ་བྲོ་དང་བཅས་པ་མང་པོ་ཅིག་བྲོ་རྐྱང་པ་ལ། དེ་ནས་ཁོ་ངག་ཐོག་ལ་ཡང་ཅིག་ངག་རིང་ངག་ཐུང་། དེ་ནས་ཞབས་བྲོ་གང་རྡོ་བྲོ་ལ་ན་ཡང་ཅིག་ཞབས་བྲོ་དགུ་བརྒྱ་འདྲ་དེ་འདྲ་མང་པོ་ཅིག་འདུག་ཨ། དེ་ནས་མ་ཚད་པ་ད་ལྟ་རྒྱུན་འཛིན་ཡག་པོ་ཅིག་བྱས་འདུག་བསམ་བསམ་འདྲ་པོ། ད་ལོ་40་50་ཡན་ཆད་ཚང་མ་གི་ད་ཅིག་འདུ་ཤེས་ཡག་པོ་ཅིག་ཆགས་ཏེ་འདུག་རིག་གནས་དེ་ཚོ་ལ། དེ་ནས་ཡང་ཟ་རྒྱུ་གི་རིགས་ཡིན་ན་ལ། དེ་ནས་ཤིང་ཏོག་གི་རིགས་ཡིན་ན་འདྲ། དེ་ནས་ང་ཚོ་ས་གནས་འདི་ལ་ཐོན་པའི་གི་དེ་ནས་ཟ་རྒྱུ་མང་པོ་ཅིག་ཕུན་སུམ་ཚོགས་པ་ཡོད་རེད། དེ་ནས་དམངས་ཁྲོད་ནང་ལོགས་ལ་ད་ལྟ་བཤད་པ་མང་པོ་ཅིག་འདུག་དཔེར་ན་ཇ་འཇོང་ཆང་འཇོང་ཟེར་ཡ་འདྲ་པོ་ཅིག་དེ་ནས་དེ་ཚོ་རིགས་གཅིག་རེད། དེ་ནས་ད་ལྟ་རྒན་གྱིས་གོང་དུ་གསུངས་པ་ནང་བཞིན་ཆང་སྙལ་ཡ་ཁོ་རང་གཅིག་གི་རིག་གནས་དེ་ལ་ཡང་ཁོ་གི་ཤོད་སྒོ་ད་ཤོད་ཆས་ཡོད་ར། ཤོད་ཆས་དང་གཅིག་དེ་ནས་ཁོ་སྙལ་ལུགས་སྙལ་ཚུལ། དེ་ནས་དེ་ལ་མཛེས་དགོས་ཡ་ག་རེ་ཡོད། དེ་ནས་དེ་ཉིན་པ་ལ་འདོན་པ་ག་རེ་འདོན་དགོས་ཡ་ཡོད། ད་དེ་ཚོ་ཚང་མ་གི་སྐོར་ལ་ད་ཕུན་སུམ་ཚོགས་པ་མང་པོ་ཞིག་འདུག་དེ་ནས་དེ་འདྲ་ཅིག་ཡིན་ཚར་དུས་ད་ལྟ་སྔས་མ་སྡེ་རོང་དེ་རིག་གནས་དེ་འདྲ་དར་ས་མེད་མ་རེད་བསམ་ནས་མི་མང་པོ་ཅིག་གི་སྣང་བ་ནང་ལོགས་ལ་དེ་འདུག་བ། རེད། ད་དེང་སང་ད་རྒན་རྣམ་པ་གཙོ་བོ་བྱས་པ་དེ་ནས་ཅིག་ང་ཚོ་བོད་མདོ་དབུས་ཁམས་གསུམ་གི་མི་ཚང་མ་ཅིག་སྡེ་རོང་ཟེར་ཡ་འདི་ལ་མཐོང་ཆེན་ཅིག་བྱེད་དགོས་ཡ་དེ་ཁོ་རང་རྒྱབ་ལོགས་ལ་རིག་གནས་དེ་འདྲ་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་པ་རེད་བསམ་དེ་འདྲ་དྲན་འདུག་གས། རེད་རེད་རེད། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ཉི་མ་ཡག་མོ་ཤར། རྒྱུན་ཤེས་ཡག་མོ་ཤར། དེ་ཁྱེད་རང་ཚོ་གིས་ང་ཚོ་ལ་དམངས་ཁྲོད་ཀྱི་བྲོ་དང་གཞས་དེ་ཚོ་ངོ་སྤྲོད་ཡག་པོ་གནང་སོང་། ད་ང་ཚོ་སྐལ་བ་བཟང་པོ་རེད་ཨ། རེད། དེ་ནས་སྐལ་བ་བཟང་པོ་གི་བྲོ་ཡོད་ལ་རེད། སྐལ་བཟང་གི་དེ་ར་བྲོ་དེ་ར་ཡག་གི་རེད། དེ་རིང་བྲོ་ང་ཡག་མོ་ཞིག་བསྐུལ་ན།